གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པའི། གཞན་ཚོད་འདོན་པར་འགྲོ་དོན་ཡིན་སྙམ་ཡང་། དེ་ལ་བརྟེན་པའི་གཞན་དོན་འབྱུང་བའི་རྒྱུ། རེ་དོགས་མེད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་བླ་མ་ཁ་ཤས་ཀྱིས་གཉའ་ཟེར་དུས་སྒང་ལ་ཁ་བཏགས་ཟེར། ང་ཚོ་གིས་ན་ཁ་བཏགས་བྱས་ནས་ང་རང་དཔེར་ན་བུ་ལོན་ཅིག་བླངས་པ་ཡིན་ན་བུ་ལོན་དེ་ལ་ཁ་བཏགས་དགོས་རེད་པ། ཡང་ན་ང་རང་ཚོ་པེ་ཤག་འདྲ་བོ་ཅིག་གཏའ་མ་བཞག་རྒྱུ། དེ་མ་བྱུང་ཁ་བཏགས་ཅིག་དེ་ལ་གཉའ་ཟེར། དཔང་པོ་ཟེར་མཁན་དེ་དེ་ནི་ང་རང་ཚོ་གི་ཅིག་ཁ་མཆུ་རེ་རྒྱག་མཁན་ཡིན་ན་ཅིག་ན་དཔང་པོ་ཟེར་དགོས་འདུག་པ། ཆ་ཆེན་དཔང་པོ། ནད་པ་ཡིན་ན་ཅི་རེད་བ། གསར་འཛིན་མི་ཡིན་ན་ཅིག་ཟེར་རེད་བ། འོ་ཡ། དེ་ནི་ཞལ་ལྕེ་ཟེར་ན་ཁྲིམས་དཔོན་ཟེར། ཁྲིམས་དཔོན་ཟེར་ཁྲིམས་བྱེད་མཁན། ང་ཚོ་ནེ་པ་ལི་སྐད་ཆ་ཡིན་ན་འདི་རེད་ཅེས་ཟེར། ནི་ཡ་དེས། ཡ་དེ་ནི་དེ་ག་རེ་བར་ང་རང་ཚོ་དེ་ལྟ་བུའི་ཞལ་ལྕེ་ཟེར། ལ་སོགས་ཀྱིས་ཟེར། གཞན་ཚོད་འདོན་པར་འགྲོ་དོན་ཡིན་སྙམ། ད་བླ་མ་ཟེར་བ་དེ་ཚོ་བོད་ལུང་པར་ཁྱད་མཚར་ཡོད་རེད་ད། དངོས་གནས་འཁྲུག་པ་དེ་འདྲ་སྡུག་ཅག་ཤོར་དུས་སྒང་རྩ་ནས་རང་གི་དེ་ནས་ཁོ་རང་གཞུང་གི་གླགས་མི་ཁ་ཚོ་བླ་མ་ཚོ་གུང་ལ་ཕེབས་ནས་དེ་འཁྲུག་པ་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཁམས་ལུང་པ་ཚོ་ལ་དཔེ་མི་གི་རྒྱ་མི་གི་དེ་འདྲ་བཙན་པོ་རེད་དེ། རྒྱ་མི་གི་བཙན་པོ་བྱས་ན་རྩ་གླགས་མེད་ཁ་ནས་བླ་མ་དེ་ཚོ་ཕེབས་ནས་དེ་ནས་དེ་ཅིག་ང་རང་ཚོ་ཁྲིམས་འདྲ་བཞག་དེ་འདྲ་མ་བྱས་དེ་ཆོས་ཀྱི་དམ་ཚིག་ལ་བཞག་དེ་ནས་ཁོ་རང་ཕར་འཆམ་འགྲོ་མ་གཏོགས་དེ་མ་གཏོགས་ཁོ་དཔེ་མི་གི་འཁྲུག་པ་སྡུག་ཅག་ཤོར་འགྲོ་རེད། ད་དེ་ཚོ་ད་ཡག་པོ་ད་ཡག་པོ་རེད་བ་ལབ་རེད། འོ་ཡ་དེ་ནས་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ། གཞན་ཚོད་འདོན་པར་འགྲོ་དོན་ཡིན་སྙམ་ཡང་ཟེར། ད་བླ་མ་ཚོ་གི་དེ་འདྲ་ཅིག་དེ་ནས་ཅིག་ས་སྐྱོད་ལྟ་བུ་ཁྲ་སྐྱོད་འབྲུག་སྐྱོད་ལྟ་བུ་དེ་འདྲ་ཅིག་འདོན་པ་བྱས་ན་ཡག་པོ་ད་རེད་བ་ལབ་རེད། ཡིན་ན་ཡང་དེ་འགྲོ་དོན་ཡང་དེ་ལ་བརྟེན་ནས་གཞན་དོན་འབྱུང་བ་དེ་བླ་མ་ཁོ་རང་ཚོ་ཤམ་འཁོར་བའི་བྱ་བ་ལ་བར་དུ་མར་ཅིག་དང་པོ་ཁ་མཆུ་འདྲི་མཁན་འདྲ་བོ་དང་པོ་ཅིག་བྱེད་མཁན་དེ་བར་སྐབས་བར་སྐབས་བླ་མ་མར་དེ་བླ་མ་ཐམས་ཅད་ཡུལ་གྱི་འགོ་བ་ཆགས། ད་ང་རང་ང་ལོ་ལོ་རང་སྐད་ཆ་བཤད་ན་གནས་ད་ཆོས་བར་སྐབས་དེ་དེ་འདྲ་ཆོས་འགྲོ་རེད་ལབ། ན་ནིང་ན་ནིང་གཞེས་ནིང་ཅིག་ན་ནིང་ན་ནིང་རེད། ན་ནིང་རེད། ད་དེ་གཞེས་ནིང་རེད། ད་དཔེ་མ་ཆགས། མ་གི་ཤི་སྤྲོད་ཀྱི་ང་ལ་ཕོན་ཡར་སླེབས་ནས་ཤི་སྤྲོད་ཀྱི་ཕོན་སླེབས་སོང་ཟེར། ང་ལ་ད་ཕོན་བཏང་ས་མེད། དཔེ་མ་ལ་ཕོན་བཏང་ནས། ཨོ་ཡ་དེ་ནས་ཡང་རིགས་ལ་དེ་ནས་ག་རེ་དྷ་ར་པ་རི་རྒྱ་དང་དྷ་ར་པ་རི་དང་ཙའུ་ཀ་ནི་རྒྱ་ཐམས་ཅད་ཡང་རིགས་ལ་ཡ་ཤིང་རྩྭ་ཟ་འགྲོ་བཅུག་གི་མི་འདུག་ཡང་རིགས་བཀག་བཞག་འདུག་དཔེ་དཀའ་ངལ་ཆེ་བོ། ཁོ་ཚོ་སྐྱ་ནས་མ་གི་ནས་ཡང་རྩྭ་ཟ་ས་མེད་མ། ད་ནས་ཁོ་ཚོ་འཁྲུག་པ་ཤོར་འགྲོ་ས་རེད། ད་གཤམ་ཁྱོད་ནི་ཁ་མཆུ་དང་འཁྲུག་པ་ཤོར་ས་རེད། དེ་ཤི་སྤྲོད་ཀྱི་ད་ཁོ་ཚོ་རེ་ཡང་རིགས་ཚོ་རྩ་ཁ་ཉན་གི་མི་འདུག་བླ་མ་རྒྱུད་ལ་ལབ་ནས་ང་ལ་ལབ་ནས་དེ་ནས་ཁོ་ཚོ་ཅིག་འགྲིག་ཐབས་བྱེད་རོགས་བྱེད། ངས་འདི་ནི་དེ་ནས་ཆོས་འདྲ་བོ་རེད་ཅིག་གོ་མི་འཁྲུག་པ་རྒྱག་གི་མེད་ཅིག་འགྲིག་སོང་ན་ཡག་པོ་རེད། དེ་འདྲ་ལབ་རོགས་བྱེད་ཟེར་དེ་ཁོ་ལ་ང་ལ་པད་མ་གི་ང་ལ་དེ་ལབ་འདུག་དེ་ངས་བསམ་བློ་ཡག་པོ་ཅིག་བཏང་ཡིན། ད་ལས་མ་ཅིག་ལབ་ན་ཉན་གྱི་རེད་བ། ཡང་རིགས་ཚོ་ཡག་པོ་རེད། ཁྱེད་ཀྱིས་དེ་འདྲ་མ་བྱེད། ཁྱོད་ཡག་གི་གཏོང་ཤོག་ད་འགྲིག་གི་རེད། ལོ་གཅིག་གཏོང་ཟེར་ན་ཏན་ཏན་བཏང་གི་རེད། ཡང་རིགས་ད་ཁ་ཉན་གི་རེད། ང་ལ་བརྒྱ་ཆ་འདྲ་ཡིན་ན་ངས་བརྒྱ་ཆ་ད་ཕལ་ཆེར་80%་90ཁ་ཉན་མདོག་ཁ་བོ་རེད། དེ་བསམ་བློ་ཡང་འདྲ་བཏང་ན་དེ་ཕན་ཐོགས་ས་མ་རེད་བ། དེ་ལོ་གཅིག་གི་སྐྱོ་གྲོགས་མ་རེད་བ། འདུ་རུ་ཡང་རིགས་ནི་མི་ཚེ་གཅིག་ལ་བསྡད་དུས་རེད། དྷ་ར་པ་རི་དང་ཙའུ་ཀ་ནི་ནི་མི་ཚེ་གཅིག་ལ་བསྡད་དུས་རེད། དེ་ལོ་གཅིག་ཞག་དང་ཡར་འགྲོ་གི་རེད། ཁོང་ཚོ་གི་བྱེད་རྒྱུ་ངན་པ་ཅན་ནི་བསྡད་བསྡད་ཡོད་རེད། ཕ་གི་ནི་རྩྭ་ཟས་འགྲོ་མ་རེད། ཀ་ཀྲུ་ག་ཐམས་ཅད་བརྐོས། ས་ཏུ་ག་ཐམས་ཅད་བརྐོས། ཨ་ལུ་ཐམས་ཅད་བརྐོས། ཁྱེད་ཚོ་ཟས་ཡང་རིགས་རྒྱག་དུས་ཟེར་གི་རེད། དེ་འདྲ་རྙོག་དྲ་དེ་ཞག་དང་དེ་འཁྲུག་པ་ཤོར་དུས་དེ་རྙོག་དྲ་ཞུ་མ་རེད། དེ་ང་ཞག་དང་ཞག་དང་དེ་འགྲོ་དགོས་བྱུང་། དེ་དེ་འདྲ་རེད། དེ་ནི་ཅི་ཡང་འོང་ས་མ་རེད། ངས་དེ་ནི་ངའི་པད་མ་ལབ་ད་ཀྱང་མ་ཤི་སྤྲོད་ལབ་རོགས་ཅིག་དེ་འོང་ས་མ་རེད། ལས་མ་གཅིག་ད་ཁ་ཉན་ན་མི་ཤེས་ཏེ་འདི་ནི་མི་ཚེ་རྟག་པར་གཅིག་གི་དེ་རྙོག་དྲ་རེད། དཔེར་ན་ཁྱོད་ནི་ཟླ་བ་6ནང་ལ་བུད་འགྲོ་གི་རེད། ང་ནི་མི་ཚེ་གཅིག་ལ་བསྡད་དེ་རེད། ང་ནི་མ་ཎི་འདོན་མཁན་མི་ཅིག་ཡིན། ང་རང་ཀོང་པོ་མ་ཡིན། ར་ནི་དེ་མ་ཡིན། གང་ཡིན་མིན་མ་ཎི་འདོན་བསྡད་དེ་གི་མི་དེ་དེ་འདྲ་ཅིག་ལབ་ཐུབ་ན་ལབ་ཚོད་འོ་མ་རེད། ན་ནིང་གཞེས་ནིང་ཡང་དེ་ལྟར་ཡང་རིགས་དང་ཡང་དུམ་བུ་མུ་ཚུ་རྒྱ་འཁྲུག་པ་བྱས་འདི་གནས་ནང་གི་ལ་ཐོག་ལ་ཡང་འཁྲུག་པ་ཤོར་ཏེ་ས་ཐོག་ཐོག་ལ་དཔེ་མི་གཉེན་ལ་ཡང་རིགས་ཟེར་གི་ཅིག་དུམ་བུ་མུ་ཚུ་ཅིག་གི་དེ་ནོར་ཟ་མ་བཅུག་ཡིན་ས་རེད། ཞབས་ནི་ཡང་ག་དུམ་བུ་མུ་ཚུ་གི་གནས་ནང་མགོ་ལ་ཡང་ར་རྒན་པོ་ཅིག་ད་ཡང་འཁྲུག་པ་ཆེན་པོ་ཤོར་ཡོང་བ་མི་འདུག་ཡང་རིགས་ནི་འུ་ཐུག་འཁྲུག་པ་རྒྱག་གི་འདུག་དུམ་བུ་མུ་ཚུ་གཉིས་ནི་བྲེ་ཡག་གམ་ཅིག་རྒྱག་གི་འདུག་ད་ནི་འཁྲུག་པ་ཆེན་པོ་ཤོར་ཡོང་བ་མི་འདུག་ཨོ་ཡ་ད་དེ་ལ་ཡང་ཅིག་འགྲིག་དགོས་ས་རེད་བསམ་གི་འདྲ་གཅིག་བྱུང་། དེ་ནི་ད་ཡང་ད་ཁ་ཚུན་ཀ་ཡིན་ན་འདི་ཟ་ར་ཙི་རུ་མང་པོ་ལ་འདི་ཧ་གོ་འདི་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ། གཞན་ཚོད་འདོན་པར་འགྲོ་དོན་ཡིན་སྙམ། དེ་ལ་བརྟེན་པའི་གཞན་དོན་འབྱུང་བའི་རྒྱུ། རེ་དོགས་མེད་པ་ཁོ་བོའི་སྙིང་གཏམ་ཡིན། ཡང་འདི་ལ་བསམ་བློ་ད་འདི་ཡག་པོ་ཅིག་མ་རེད། ཞིང་ཉི་མ་རྟག་པར་དེ་ནི་ང་རང་ཅི་ཅིག་ག་ག་ར་ས་མི་ཟིན་ཆགས་ཀྱི་རེད་བསམ། ད་བར་སྐབས་དེ་ནི་ཡང་མུ་ཚུ་དང་ཡང་རྩ་ལང་ཡན་ཕ་གི་ནི་བཅུ་ལྡིང་མུ་ལྡིང་ཡིན་ན་གང་ཡིན་ན་ཅིག་ག་དེ་གི་དེ་ས་ཐོག་ལ་ཡང་གདུང་མ་གཏོང་ལ་ཡང་འཁྲུག་པ་ཤོར་ནས་རྒྱག་རེས་ཁོ་རང་དམར་ཐོ་རེ་ཁོ་རང་ཤོར་འགྲོ་འདུག་ད་ཡང་དེ་ལ་སྐད་ཆ་བཤད་དགོས་འདུག་བསམ་གི་རེད་བྱུང་། ཡང་དེ་ཡ་ག་ལེ་ག་ལེ་འགྲིག་སོང་། ཡང་དུམ་བུ་མུ་ཚུ་གཉིས་དེ་གང་ཡང་གར་ཡ་ལོང་གཉིས་དེ་ཡུལ་གཉིས་འདུག་གི་པས་འཆམ་ཐོག་མི་དེ་དེ་མིག་གཉིས་ནི་རིག་རིག་གི་རེད། འཁྲུག་ཚར་འཁྲུག་ཚར་རེད་དེ་བས་ཀྱང་། ཨོ་ཡ་དེ་དེ་ག་ལ་གདུང་མ་བཅད་མི་ཆོག་ཟེར་ཡིན་ད་ན་ཀ་དྲུག་གི་ཀ་མི་ཆོག་ཟེར། རྒྱ་བོ་ང་ཚོ་ལ་རྩ་ང་མི་ཆོག་ཟེར་འཁྲུག་པ་ཤོར་ཏེ་བར་སྐབས་ཅིག་ནས་དངོས་གནས་བོད་ཀྱི་རྙོག་ར་འགྲོ་ང་ལ་སུ་རུ་ད་ང་འགྲོ། ཨ་ཡི་ད་ཡང་གར་ཡོད་རུང་ལྷག་འདྲེ་འགྲོ་ས་རེད་ཟེར། ཨ་ཁ་ད་ལབ་ཅིག་དང་ཆང་ཅིག་བཙུགས་ལབ་ཅིག་དང་འཁྲུག་པ་མ་རྒྱག་ས་གོ་མེད་ནས་བསམ་གི་ཡོད། ཡང་བསམ་བློ་བཏང་ལ་ཡ་ལ་དེ་འདྲ་མང་པོ་མང་པོ་བྱས་ནས་ཡང་འདི་ནང་བཞིན་ཆོས་འགྲོ་རེད། ཨ་ཡ་དེ་ནས་གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པ། གཞན་ཚོད་འདོན་པར། ད་དེ་འདྲ་ཟེར་དེ་ཡང་དེ་ག་ལེ་ཡིན་ཇག་དེ་འདྲ་ཅིག་བསྡད་དེ། ད་ཡང་དེ་ལས་སྡུག་ཙམ་ཅིག་ཁོ་རང་ཡག་པ་དང་ལ་ཁ་གཉིས་འཁྲུག་པ་ཤོར་སོང་། དཀོན་མཆོག་སྣང་བ་མཐའ་ཡས་ཀྱིས་འབམ་ཁོང་རྒྱབ་རེད་ད། འབམ་ཁོང་རྒྱབ་ཁོ་རང་འབབ་ཐོག་གི་ཚད་ཕག་འོ་ད་ཁོ་གཉིས་འཁྲུག་པ་ཤོར་སྣང་བ་ད་མི་སེར་ཁོ་རང་དམར་ཐོར་ཁོ་རང་ཤོར་རེད། ད་ཡང་ ཡང་ང་ད་ས་ཡག་པ་ད་འགྲོ་ཚེ་ས་མ་རེད། ཉི་མ་རྒྱ་ཆེན་འགྲོ་བཏང་ནས་ཡང་ཅིག་ཆང་འདྲ་ང་ཚོ་ལུང་པ་ལ་ཡང་ཆང་དེ་བཙུགས་ན་དཔེ་ཡང་འགྲོ་ས་ཡག་པོ་ཞིག་རེད། སྒོམ་ཚོགས་རོགས་གཞན་ཅང་མེད་རེད་དེ། ཆང་ཅིག་ཅིག་ཁ་བཏགས་ཅིག་བཙུགས་ཤག་རོ་རེ་བརྡུངས་བཞག་ན་ང་རོ་ཡང་ཆང་འགྲོ་དེ་ལྟར། ཁོ་རང་གོང་ཡག་ཤོས་དེ་ཡ་ཅིག་ཆང་པ་རི་ཁང་ཚོ་ཡང་གོང་དེ་དང་ང་ཚོ་ལུང་པ་དེ་འདི་ད་དེ་འདྲ་ཅན་ཅིག་སྒྲིག་བཅུག་པ་ཡིན་ན་བསམ་ནས་ཡང་འདི་བསམ་བློ་བཏང་ནས་གཉའ་དང་དཔང་པོ་ཞལ་ཆེམས་ལ་སོགས་པ་གཞན་ཚོད་འདོན་པར་འགྲོ་དོན་ཡིན། ད་དེ་ངས་དེ་མ་ཅིག་གཤམ་དུ་རིན་པོ་ཆེ་དེ་ནས་ཁོ་རང་ཁྱེད་ཚོ་ལུང་པའི་གི་གནས་ད་ཤོད་འགྲོ་དེ་ནས་ཡང་སྔ་དྲོ་ང་དེ་པར་ལིང་གི་པར་མུ་ལང་གོ་ཐུག་ད་ཅང་འོང་ས་མ་རེད། ད་དེ་ད་ཅི་ཡིན་ན་ཡིན། ད་ང་རང་སྐྱབས་འགྲོ་འདོན་དེ་ནས་བར་ཆད་ལམ་སེལ་གསོལ་ཀ་འདྲ་འདོན། དགྲ་མི་འོང་འཁྲུག་པ་མི་འོང་དེ་འདྲ་ང་རང་ད་ལས་འགན་དེ་རེད་པ། དེ་འདྲ་ཅི་དྲག་གང་དྲག་དང་དོགས་པ་འདྲ་རྒྱབ་དེ་འདྲ་ཅན་དེ་དེ་དེར་དེ་དེ་ད་དེ་ཡི་ཞིག་ཤུགས་ཡིན་ན་མི་ཤེས། དེ་ནས་ད་མི་ཐམས་ཅད་ཁོ་ར་པར་གང་རེད་ག་ལེ་ག་ལེ་དེ་འཁྲུག་པ་དེ་མ་ར་ཤི་སོང་ཡག་པོ་རེད། འོ་དེ་རེད་པས། དེ་འདྲ་ཡིན་དུས་གང་དེ་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་གི་བླ་མ་ཚོ་ཐམས་ཅད་ཐེ་གཏོགས་མང་། མཁན་པོ་ཚོ་དང་སྤྲུལ་སྐུ་ཚོ་གི་ཐེ་གཏོགས་མང་སོང་ན་སང་ཉིན་ཅི་ཅི་ཡང་མེད་མཁན་ཅིག་གིས་དེ་ནས་ཁོ་ར་དཔོན་པོ་ནང་བཞིན་བྱས་ནས་འོ་དེ་འདྲ་བྱས་འགྲོ་བ་རེད། དེ་ང་རང་ཚོ་ཡང་འདིར་སྒོམ་ལོ་རང་ཚོ་ལ་བླ་མ་མང་པོ་ཡོད་རེད། འོ་ཡ་དེ་ནས་བླ་མ་ཁ་ཤས་ཚོ་དཔེ་དང་པོ་ཡག་པོ་བླ་མ་ཡིན། ཤར་ནས་དེ་ནས་དཔོན་པོ་ཆོག་དེ་ནས་བར་སྐབས་རེ་ཁམས་ཚུལ་རྒྱ་དེ་ཤར་ནས་ཀར་པ་བཙོན་ཁང་ལ་འཛུལ་འདྲ་མི་འདྲ་བྱས། ད་དེ་ལོ་རྒྱུས་ཐམས་ཅད་ཧ་གོ་གོ་བར་ངའི་མིང་དེ་ནས་ཆོས་སུ་བྱ་མི་འདུག་འོ་ཡ་ད་དེ་འདྲ་བྱས་རེད། དེ་དང་པོ་ཉིད་ཤོད་དཔེ་མི་གི་དགའ་འབྱུང་དགོན་སྐྱེ་བོ་དགོན་དཔེ་སུས་མ་བྱས། བར་སྐབས་དེ་ནས་བླ་མ་དཔོན་པོ་ཆོས་དཔོན་པོ་དེ་ནས་བར་སྐབས་དེ་ནས་ལས་རྒྱུ་མང་། བར་སྐབས་དེ་ནས་ཁམས་ཆོས་ཤོར་ད་དེ་ནས་འདྲ་མི་འདྲ་དེ་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་བླ་མ་ཟེར་མཁན་ཆོས་པ་ཟེར་མཁན་བླ་མ་བླ་མ་ས་ལ་ཆོས་པ་ཆོས་པ་ས་ལ་སྡོད་དགོས་རེད། དེ་ཡག་པོ་ཡོད་རེད། ཁྱད་མེད་ན་སྐྱོན་མེད་རེད། འོ་ཡ་དེ་ནས་ཁོ་རང་ང་རང་ཚོ་ཡིན་ན། ཞལ་རས་ནང་ལ་ཞྭ་རུ་ཁྱེར་བ་ཁྱེར་ཏེ་མགོ་ལ་བསྡད་ཀྱི་རེད། འོ་ཡ་དེ་ནས་ཁོ་རང་དངོས་གནས་ཀྱི་ར་ནི་དེ་བྱེད་དུས་དཔོན་པོ་རྒྱན་ངོ་ལ་བསྡད། ཆོས་བྱེད་དུས་གང་ཆོས་པ་བླ་མ་རྒྱ་རང་ཐོལ་བསྡད་ཀྱི་རེད། དེ་དེ་ལ་སྒུག་བསྡད་དགོས་རེད་མ་གཏོགས་ཀྱི་ནམ་ཡིན་ན་དཔོན་པོ་འོ་ས་མཐོ་ཤོས་དེ་རེད་དེ། ཞྭ་རུ་བརྒྱབ་ན་ཞྭ་རུ་ཐོག་ལ་ཞྭ་ས་དེ་ལ་ཚོར་རེད་དེ། ཚོང་བརྒྱབ་ན་ཚོང་དཔོན་ཅིག་ཆེ་ཆེ་དེ་འོང་གི་མ་རེད། མི་གཅིག་གིས་དེ་ནས་གར་འཁྲབ་མཁན་ནང་བཞིན་གཅིག་གིས་འདྲེ་གར་རྒྱལ་པོ་ནང་བཞིན་ང་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། རྒྱ་གར་རྒྱལ་པོའི་ཆ་ལུགས་ཡིན་ཟེར་འོང་གི་རེད། མི་མ་རབས་ཐམས་ཅད་ལེན་འདོད་ཞེས་ཞིག་ད་ཅིག་དཔེ་ཆ་ང་ཤེས་ཚོང་པ་ཆེན་པོ་ང་ཡིན། ང་ཐམས་ཅད་ཕི་ཡིན་སྙམ་ཞིག་ཡིན་ས་རེད། ཁོང་དེ་འདྲེ་གར་རམ་ང་ཚོ་བོད་ཀྱི་འདྲེ་གར་ཟེར། དེ་ནས་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། རྒྱ་ནག་པོ་གཡོན་ལ་རྒྱ་ནག་རྒྱལ་པོའི་ཆ་ལུགས་ཡིན། སྣ་ལ་ཙི་ཙི་འདྲ་པོའི་ཆ་ལུགས་ཡིན། ཁོ་མི་གཅིག་ཞྭ་མོ་གཅིག་ནང་ཆ་ལུགས་དྲུག་འདུག་ད་ད་མི་ཁ་ཤས་དེ་འདྲ་བ་རེད། དེ་ནས་ཐམས་ཅད་ཅིག་བྱེད་རྒྱུ་དགོས་རྒྱུ་དེ་ཅིག་དཔོན་པོ་ཡང་བྱེད་དགོས་པ་ཅིག་ཚོང་པ་ཡང་བྱེད་དགོས་པ། བླ་མ་ཡང་བྱེད་དགོས་པ། ཐམས་ཅད་དེ་ཡག་པོ་མ་རེད། རང་ཚུགས་ཟིན་དགོས་རེད། རང་ཚུགས་ཟིན་ས་ཆ་གཅིག་ལ་བསྡད་དགོས་རེད་མ་གཏོགས་ཀྱི་དུས་དུས་ཁེ་ཡོང་གི་དུས་དུས་གྱོང་ཡོང་གི་དེ་ཁེ་ཡོད་ན་གྱོང་ཡིན་ན་རང་དེ་ལ་བསྡད་ཀྱི་ཡིན་ན་དེ་ཅིག་ཡག་པོ་རེད་མ་གཏོགས། གཅིག་གིས་གཅིག་ཨམ་གཅིག་གིས་ཉོ་ཉོ་ཉོ་ས་དེ་དཔེར་ན་མཁན་པོ་ཟླ་ཟེར་རིན་པོ་ཆེ་སྐབས་ཀྱི་ནས་འདི་མི་ཁ་ཤས་ཅིག་ཨ་ཕ་གི་ཤ་བཤའ་ས། ཤེ་བཤའ་ས། གཡོག་མོ་གི་ཐ་ལ་ཕོ་ས། ཨ་མ་གི་སྐྲ་བྲེག་ས་ཐམས་ཅད་སླེབས་དུས་མི་ཐེ་གཏོགས་ཚ་བོ་ཟེར་རེད། ཨ་ཕ་གི་ཤེ་ས་ད་འབྲོག་པ་ཚ་ད་ལུག་བཤའ་གི་རེད་པ། ཨ་ཕ་གི་ལུག་ས་ས་ག་ལ་ཕྲུ་གུ་དུར་སླེབས་དུས་ཟེར་རེད། ཨ་མ་གི་སྐྲ་འཁྲུ་ས་ཟེར། ཨ་མ་གི་སྐྲ་འཁྲུ་ས་འགྲོ་ཉིན་དགོས་ས་མ་རེད་པ། ཨ་མ་གི་སྐྲ་འཁྲུ་ས་སླེབས། གཡོག་མོ་གི་ཐ་ལ་ཕོ་ས་སླེབས་དུས་ད་དེ་འདྲ་གི་ཐེ་གཏོགས་ཚ་བོ་དེ་མི་དེ་ཡག་པོ་མ་རེད། རང་ཚུགས་ཟིན་པོ་བྱས་ནས་བསྡད་དགོས་རེད་གསུངས་རེད། ད་དེ་ཡིན་དུས་ན་ལྷག་པར་དུ་བླ་མ་སྤྲུལ་སྐུ་ཚོ་ཐམས་ཅད་སང་ཉིན་གདེང་ཆེ་བོ་ཆགས་དགོས་རེད་དེ། སྤྲུལ་སྐུ་དེ་འདྲ་མང་པོ་དང་གདེང་ཆེ་བོ། ཨོ་ཡ་ཁ་ཤས་སྤུ་རང་གི་བླ་མ་ཆགས། ཁ་ཤས་ལ་དྭགས་ཀྱི་བླ་མ་ཆགས། ཁ་ཤས་འདི་ནས་ལ་ཡག་པོའི་བླ་མ་ཆགས་དེ་གས་འོ་འགྲོ། ཨོ་ཡ་དེ་དག་ཆགས་མཁན་ཐམས་ཅད་གཟབ་གཟབ་བྱེད་དགོས་རེད་མ་གཏོགས་གི་མིག་ང་བརྩི་གི་འདུག་ཨ་བསམ་གང་བྱུང་མང་བྱུང་བྱེད་ག་བྱེད་ད་ཤེས་མེད་ཡར་མེད་མར་མེད་སྐོར་ཅི་ཅི་ག་མེད་མཁན་ཆོས་འགྲོ། གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པའི་གཞན་ཚོད་འདོན་པ་འགྲོ་དོན་ཡིན་སྙམ་ཡང་། སྒེར་ལ་བརྟེན་པའི་ཞེ་འདོད་འབྱུང་བའི་ཚེ། ད་ང་གཞན་དག་ང་རང་སློབ་སྦྱོང་ཡོད་པ་ཅང་མི་འདུག་འདིར་བལྟས་ནས་ཨ་ཙི་ད་འདི་ཐེ་གཏོགས་མང་པོ་མ་བྱེད་འགའ་གཤམ་ཐེ་གཏོགས་མང་དུ་མང་དུ་བྱེད་དགོས་ཐུབ་ཀྱི་རེད་བསམ། ད་ང་རང་ཚོ་ཆོས་བཤད་དུས་རང་ཡག་ས་ཅིག་ལབ་དགོས། ཐམས་ཅད་ཁྱེད་རང་ཚོ་ཡུལ་མི་ཁྱིམ་མཚེས་ཡིན་ན་འཆམ་པོ་བྱེད་དགོས། ཕ་མ་རྒན་གོག་ལ་ཡག་པོ་བྱེད་དགོས། གྲོགས་བཟའ་ཚང་ཡིན་ན་དམ་ཚིག་གཙང་མ་བྱེད་དགོས། ཡག་པོ་ལབ་དགོས། དེ་མ་བྱས་ན་ཅི་རྒྱུ་མཚན་ཡང་གར་ཡོད་རང་ལ་འདུག་ཁ་ཤས་ཨ་ཕ་ཨ་མར་ཡག་པོ་མི་བྱེད་མཁན་འདུག་འདུག་སྐྱེ་དམན་ལ་མང་པོ་རྡུང་མཁན་ཡང་འདུག་དེ་ང་ལབ་གི་མེད། ཨ་མིག་མ་མཐོང་དུ་ཨ་མཆོག་ཁོ་ང་ཐམས་ཅད་དཔེར་ང་ཧ་གོ་འདི་མི་འདི་ཨ་ཕ་ཨ་མ་ལ་ཡག་ལོས་ཅི་འདྲ་བྱེད་ཀྱི་ཡོད་དམ། སྐྱེ་དམན་ལ་ཡག་སྡུག་ཅི་འདྲ་བྱེད་ཀྱི་ཡོད་དམ། ཤིག་རེ་འཐུང་གི་ཡོད་མེད་ངས་ཧ་གོ་གི་འདུག་དེ་ང་ནི་ཅིག་ལབ་དེ་བྱ་བ་མ་རེད་པ། ཡ་དེ་རང་རང་སོ་སོ་མོས་འདུན་དྭངས་གཙང་འགྲོ་བ་རང་རང་འགྲོ་བ་མིའི་གི་ཐོབ་ཐང་རེད། རང་རང་སོ་རེད་མ་བྱས་གཅིག་གིས་གཅིག་ཨང་ཡོད་བྱེད་ས་བྱ་བ་མ་དེ་ཁོ་རང་ཚོ་ཉན་ན་ཉན་མ་ཉན་མ་ཉན། ཨོ་ཡ་དེ་ཁ་ཤས་ནི་ཡང་ཡག་པོ་དེ་འདྲ་འདུག་ང་ཚོ་ཁ་ལ་ཉན་ཡིན་ན་འདྲ་མ་ཤི་ཤི་ཀ་ཡིན་ན་ཕ་མ་རྒན་གོག་ལ་ཡག་པོ་བྱེད། དངོས་གནས་ཡུལ་མི་ཁྱིམ་མཚེས་ལ་འཆམ་པོ་བྱེད། གྲོགས་བཟའ་ཚང་ལ་ཡག་པོ་བྱེད་མཁན་དེ་ང་མཐོང་ན་དཔེ་དགའ་གི་འདུག་དངོས་གནས་ང་ལ་སྒོར་མོ་སྟོང་ཕྲག་ལྔ་དྲུག་རེ་སྟེར་ཀྱོག་རེད་ད། སྟོང་ལྔ་དྲུག་མོ་ཁྲི་ལྔ་དྲུག་སྟེར་ཀྱོག་རེད་ད། ཁྱེད་རང་ཚོ་ཕ་མ་རྒན་གོག་ལ་ཡག་པོ་བྱེད་བསྡད་མཁན་འདྲ་བོ། སྐྱེ་དམན་དང་སྤུ་གུ་ཡག་པོ་བསྐྱངས་བསྡད་མཁན་འདྲ་བོ་དང་ཡུལ་མི་ཁྱིམ་མཚེས་འཆམ་པོ་བྱེད་བསྡད་མཁན་འདྲ་བོ། ཨོ་ཆེ་བ་ཡིན་ན་ང་དཀོན་མཆོག་གསུམ་དེ་དགའ་གི་འདུག་སེམས་ནང་དེ་མི་ཐུག་ནའང་དགའ་གི་འདུག་ང་ལ་ཅི་ག་བྱེད་པ་མེད་ན། ད་རེ་རེ་མ་རབས་སྡུག་ཅག་ཡིན། དེ་ནི་ང་ཚོ་དང་མེད་དེ་ཅིག་ཅིག་ཁ་བཏགས་ར་བྱེད་དགོས་ཀྱི་ཤར་ཤར་ཤར་ཞེའུ་རུང་ག་འདྲ་ག་བྱེད་བྱེད། ད་ཁོ་ད་དེ་འདྲ་ཅིག་རེད་ཨ། ཁོ་རང་དབྱིན་ཇི་སྐད་ཆ་མི་ཀོ་ལི་ཊི་ཁོ་ད་དེ་འདྲ་ཅིག་རེད་ཨ་བསམ་སེམས་ནང་དེ་འདྲ་བསམ་གི་འདུག་ཨོ་ཡ་དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་དེ་འདྲ་རེད། ཐེ་གཏོགས་མང་པོ་ཞེ་པོ་བྱེད་ཀྱི་ཡོད་མ། དེ་ལ་ཆོས་བཤད་དུས་ག་ལ་ངས་ཡག་པོ་བཤད་བཞག་གི་ཡོད། དེ་ནི་ཆོས་བཤད་ཚར་ནས་ནི་ང་རང་འགྲམ་ཁོ་རང་ཚོར་མི་ཅིག་རྡུང་དགོས་ན་དེ་ང་ཁ་ཚོམ་བསྡད་དེ་དེ་བྱེད་བྱེད་བར་སྐྱེལ་ཐུབ་ན་སྐྱེལ་སྐྱེལ་དེ་སྐྱེལ་མ་ཐུབ་ན་གཡུག་བཞག་རྒྱུ་མ་ཐམས་ཅད་མི་འདུག་ ཨ་ཕ་ཨ་མ་ལ་ཡག་པོ་མི་བྱེད་ཡ་མང་པོ་འདུག་དེ་ཨ་ཕ་མ་བྱེད་ན་ཅིག་བྱེད་ཐབས་ཤེས་བྱ་མི་འདུག་གང་བྱུང་ཁོས་ཨ་མ་ཨ་ཕ་ངས་ཁྱེད་རང་ཚོ་ངས་ནི་ཁྱེད་ཅིག་གསོ་ཐུབ་ས་ནི་མ་རེད། ངས་འདི་བྱེད་ཐུབ་ས་ནི་མ་རེད། དེ་ཐབས་ཤེས་བྱ་བ་མ་རེད། དེ་འདྲའི་སྐོར་ང་རང་ཚོ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཀུན་དགའ་བོ་སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་ཀུན་དགའ་བོ་ཟེར་མཁན་འདྲ་ཞིག་སྔོན་མ་ཀུན་དགའ་བོ་ངའི་རོགས་པ་རེད་དེ་ངུས་རེད་དོ། དེ་དེ་འདྲའི་སྒང་ལ་མྱ་ངན་མ་བྱེད་ཀུན་དགའ་བོ་ཟེར་མཁན་འདྲ་ཞིག་རང་རང་ལ་བསམ་བློ་བཏང་ན་མང་ཐབས་ཤེས་མི་འདུག་དེ་དེ་འདྲའི་སྒང་ལ་ད་ཡག་པོ་བྱས་དེ་ནི་གང་མ་ཟད་ཡག་པོ་རེད་བ། ང་རང་ཚོ་ཆོས་དར་ས་ཅིག་ལ་མི་ཐམས་ཅད་ནི་ཡག་པོ་ཅིག་རི་དྭགས་མི་བསད་པ་འདྲ་བོ། ཡ་ཕ་མ་ནི་རྒན་གོག་ལ་ཡག་པོ་བྱེད་བསྡད་མཁན། གྲོགས་བཟའ་ཚང་ལ་ཡང་འཆམ་པོ་བྱེད་བསྡད་མཁན། མི་ཚེ་ནི་གཏན་རྟག་པ་བརྟན་པ་ནི་ཡོད་མ་རེད། སང་ཉིན་གནངས་ཉིན་ཤི་འགྲོ་གི་རེད། ཤི་འགྲོ་དུས་སྒང་ལ་ནི་རྒན་གོག་ཚོ་ཤི། ཁྱོག་ཐོང་ཚོ་མི་ཤི་ནི་ཅང་མི་འདུག་མདང་སང་ཁྱོག་ཐོང་ན་ཆུང་ཚོ་དེ་ལས་མང་ང་ཤི་གི་འདུག་རྒན་གོག་གཉིས་ཤི་སོང་། ཁྱོག་ཐོང་ན་ཆུང་གཉིས་ཤི་སོང་། འདྲ་འདྲ་རེད་འདུག་ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་འདི་ཟླ་བ་གཅིག་ནང་ཟེར་ཡིན། ད་ངས་འདི་ཟླ་བ་མང་པོ་སྐད་ཆ་མ་རེད། ད་འདི་ཟླ་བ་གཅིག་ནང་ལ་ཁྱོག་ཐོང་ན་ཆུང་གཉིས་ཤི་སོང་། རྒན་གོག་གཉིས་ཤི་སོང་། ད་དེ་འདྲ་རང་རེད། དེ་དེ་ཡིན་དུས་སྒང་ལ་ཡ་ད་ཐམས་ཅད་ཅིག་མི་ཚེ་ཟེར་གི་ཐུང་ཐུང་ཅིག་དེ་ནས་འཆམ་པོ་འགྲིག་པོ་འདྲ་པོ་བྱས་ན་ཡག་པོ་རེད་བ། ཕ་མ་རྒན་གོག་ཚོ་ལ་ཡག་པོ་བྱས། གྲོགས་བཟའ་ཟླ་འགའ་ལ་འཆམ་པོ་བྱས། ཅིག་ཁབ་ཅིག་ཐུབ་ན་ཆོས་མ་ཎི་མ་ཎི་བ་ཟེར་དགོས་རུ་ཡག་པོ་རེད་དྲང་། ཨོ་ཡ་དེ་འདྲ་རེ་བྱེད་ཐུབ་ན་ཡག་པོ་རེད། དེ་དེ་ཐམས་ཅད་སེམས་པ་དེ་འདྲ་བཞག་པ་རེད། ཨོ་ཡ་དེ་ནི་དགེ་ལ་བརྟེན་པའི་གཞན་དོན་འབྱུང་བའི་རྒྱུ། རེ་དོགས་མེད་པར་འཁོར་བའི་སྙིང་གཏམ་ཡིན་ཟེར། ད་རེ་དོགས་ཞེ་པོ་བྱེད་རྒྱུ་ཡོད་མ་རེད་གསུངས་རེད། ངས་ཅིག་ང་འཇོན་པོ་འདུག་ང་ཡག་པོ་འདུག་སྦྱིན་བདག་དང་ཅིག་ང་རང་ཚོ་ནས་དཔོན་པོ་རེད། མི་ཁ་ང་ཁ་ཉན་གི་འདུག་ད་ང་ཡི་གེ་ཅིག་ལབ་ན་ཡང་འགྲིག་ས་རེད་བསམ་ནས། ཨོ་དེ་འདྲ་ང་རང་ཚོ་ཨོམ་ལོ་རང་སྐད་ཆ་ཐོས་ཐོས་མང་པོ་དེ་མང་པོ་མ་བྱེད། རེ་དོགས་མང་པོ་མ་བྱེད་ཟེར། རེ་དོགས་ཟེར་གི་འདི་འདྲ་རེད། རེ་བ་དང་དོགས་པ་ཟེར་ཅིག་ཨོ་ཡ་ཅིག་ཕུན་སུམ་ཚོགས་པ་འབྱོར་འོང་ཟེར་རེ་བ་དང་། དགྲ་དང་གནོད་པ་སླེབས་འོང་ཟེར་དོགས་པ་ཟེར། རེ་དོགས་ཟེར་དེ་ཟེར། རེ་བ་དང་དོགས་པ་ཟེར་མཁན་དེ། ཨོ་ཡ་ཅིག་ཐོབ་ཡོང་བསམ་པའི་གི་རེ་བ་དང་། ཤོར་འགྲོ་འོང་སྙམ་པའི་གི་དོགས་པ་དེ་མེད་པ་ཅིག་གིས་ནི་རྣལ་འབྱོར་པ་ཡང་དག་པ་སྒོམ་ཉམས་ལེན་ཡག་པོ་ཡོད་པའི་གི་རྣལ་འབྱོར་པ་དེ་ཡིན་དུས་སྒང་ལ་འཁོར་བའི་སྙིང་གཏམ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མྱ་ངན་ལས་འདའ་བ་དང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ།